དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་རིང་སྟེ་ཕྱི་ལོ་2024ཕྱི་ཟླ་7པའི་ཚེས་8ཉིན་ལ་དྭགས་ས་གནས་སུ་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གཞུང་འབྲེལ་འཚམས་གཟིགས་ལ་རྒྱ་གར་ཇམ་མུ་དབུས་གཞུང་མངའ་སྡེ་ནས་མཁའ་ལམ་བརྒྱུད་ལ་དྭགས་ས་གནས་སུ་ཕེབས་གནང་སོང་། དེ་ཡང་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ལོ་5ནང་ས་གནས་ཀུན་ལ་ཐེངས་གཉིས་རེ་ཕེབས་རྒྱུ་ཡིན་པ་གསུངས་ཡོད་པ་བཞིན། སྲིད་སྐྱོང་མཆོག་གིས་ཕྱི་ལོ་2021ལོ་ཡི་ཕྱི་ཟླ་8པའི་ནང་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ལ་དྭགས་ས་གནས་སུ་གནང་ཡོད་པ་དང་། ད་ལན་སྲིད་སྐྱོང་མཆོག་ལ་དྭགས་ས་གནས་ལ་ཕེབས་པ་དེ་སྲིད་སྐྱོང་མཆོག་གི་འཚམས་གཟིགས་གཉིས་པ་དེ་འགོ་འཛུགས་གནང་ཡིན་པ་སྲིད་སྐྱོང་མཆོག་གིས་གསར་འགོད་པར་གསུངས་གནང་བྱུང་། སྲིད་སྐྱོང་མཆོག་གིས་ས་གནས་སུ་མཛད་འཆར་གནང་རྒྱུའི་ནང་ལ་དྭགས་རྒྱལ་ས་གླེ་དང་བྱང་ཐང་ཁག་འདྲ་མིན་དུ་བཞུགས་པའི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་མི། དགོན་པ་དང་སློབ་གྲྭ་ཡང་སྨན་ཁང་བཅས་ལ་འཚམས་གཟིགས་གནང་བ་དང་མཉམ། གཞན་ལ་དྭགས་དབུས་གཞུང་མངའ་སྡེ་ཡི་ས་གནས་འཛིན་སྐྱོང་གི་གནད་ཡོད་མི་སྣ་ཁག་དང་དམིགས་བསལ་མཇལ་འཕྲད་གནང་རྒྱུ་ཡིན་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས་སྲིད་སྐྱོང་མཆོག་གིས་གསུངས་དོན་དུ། ད་ལོ་གཉིས་གཉིས་དང་ཕྱེད་ཀ་ནང་ཐེངས་མ་གཅིག་མ་བཅར་ཐུབ་ཀྱི་མེད་དུས་ཙམ་པ། ང་ཚོས་ག་ཚོད་ཐུབ་ཐུབ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཡང་རྡ་རམ་ས་ལ་གི་མཛད་སྒོ་ཚོ་ལ་སྐུ་མགྲོན་གདན་འདྲེན་ཞུ་ཡ་དང་། ལ་དྭགས་ཧིལ་ཀའུན་སིལ་གྱི་བཀྲ་ཤིས་རྒྱལ་མཚན་ལགས་ཁོང་ཚང་མ་ལོ། སྐབས་དེ་དུས་ཀྱི་MP རྣམ་རྒྱལ་ལགས་ཀྱིས་ཕ་གི་རྡ་རམ་ས་ལར་ཕེབས་ཡོད་རེད། ད་ལྟ་ཉེ་ཆར་རང་དེ་ཁ་སང་ཁའི་ཉིན་མོ་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་ལོ་ཡར་སྲུང་བརྩི་ཞུས་པ་རེད་པ། སི་ཀིམ་གྱི་ཆིབ་མི་ནི་སི་ཊར་ཕེབས་ཡོད་རེད། དེ་ནང་བཞིན་ད་ཨ་རུ་ན་ཅལ་དང་འདུག་བྱས་རྗེས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་དམ་ཟབ་བཏང་ཡག་གི་ཆེད་དུ་རེད། ང་ཚོ་ས་གནས་ལ་བཅར་བའི་སྐབས་ལ་ད་ལྟ་དེའི་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་ས་གནས་ལ་སྤྱི་གི་བརྒྱུད་བྱས་ཁོང་ཚོས་ཀྱི་ཅིག་ང་ཚོ་གཞུང་འབྲེལ་གྱི་སྐུ་མགྲོན་འདུག་བྱས་ནས་ཅིག་གོ་གནས་འདྲ་བོ་ཞིག་ག་ཚོད་ད་ངོས་འཛིན་འདྲ་བོ་བྱས་བྱས་ནས་མཐུན་རྐྱེན་ཚོ་སྦྱར་གནང་གི་ཡོད་རེད། དེ་ལ་ཡ་ས་གནས་ཀྱི་གནད་ཡོད་ཀྱི་དཔོན་རིགས་ཚོ་ད་ང་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་འབྲེལ་བ་དམ་ཟབ་དགོས་ཀྱི་ཡོད་པ་སོང་ཙང་དེ་ལས་རིམ་ནང་བང་བསྒྲིགས་བཞག་ཡོད་རེད་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གིས་ལ་དྭགས་ས་གནས་སུ་ཉིན་དང་པོའི་མཛད་འཆར་ནང་ལ་སྤྱི་ལས་ཁུངས་གཙོས་གཞུང་འབྲེལ་གྱི་སྡེ་ཚན་ཁག་སོ་སོར་འཚམས་གཟིགས་ཕེབས་གནང་སོང་། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་གནས་སུ་འཚམས་གཟིགས་ཕེབས་པའི་མཛད་འཆར་ནང་ལ་དྭགས་བོད་ཁྱིམ་སློབ་གྲྭ་ཨ་མ་གཙོས་རྒན་གསོ་ཁང་དང་ཡན་ལག་སློབ་གྲྭ། རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་། ལ་དྭགས་རྒྱལ་ས་གླེ་རུ་བཞུགས་པའི་བརྒྱ་ཤོག་ཁག་འདྲ་མིན་དང་ལ་དྭགས་བྱང་ཐང་ཁག་འདྲ་མིན་དུ་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་གྱི་བོད་མི། ཡང་བོད་པའི་དགོན་ཁག་འདྲ་མིན་དང་སྨན་ཁང་། ཡང་འབྲེལ་ཡོད་སྡེ་ཚན་ཁག་འདྲ་མིན་དུ་འཚམས་གཟིགས་གནང་རྒྱུ་ཡིན་པ་འཁོད་འདུག་ལ། ཡང་མི་མང་སློབ་གྲྭའི་སློབ་ཕྲུག་དང་དགེ་རྒན། ཡང་འབྲེལ་ཡོད་ཁག་ལ་བཀའ་སློབ་གནང་རྒྱུའི་མཛད་འཆར་ཡང་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།